ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ནག་ཆུ་འབྲི་རུ་རྫོང་ནི་ཉི་མ་ལྷ་སའི་ཤར་ཕྱོགས་གདོང་ལ་རི་བོ་དང་གཉན་ཆེན་ཐང་ལ་རི་བོ་གཉིས་ཀྱི་བར་མཚམས། རྒྱལ་མོ་རྔུལ་ཆུ་ཡི་སྟོད་རྒྱུད་དུ་ཆགས་ཡོད་ལ། དེ་ལ་མདོ་ཁམས་ཤེལ་ཆེན་18ཀྱི་ནང་ཚན་ནགས་ཤེལ་སྦས་ཡུལ་སྨན་ལྗོངས་ཡིན་པས། འབྲི་རུ་རྫོང་ལ་ཏིང་ཀ་རས་པ་དང་ནགས་ཤེལ་གྲོ་ཆས། སྟག་ཕུ་ཡི་ཨ་ཞེ་སོགས་གླུ་གར་ཕུན་སུམ་ཚོགས་པོ་ཡོད་པས། དམངས་ཁྲོད་རིག་གནས་ཀྱི་ཕ་ས་ལྟ་བུ་ཆགས་ཡོད། དེ་ལས་ནགས་ཤེལ་རོང་གི་གྲོ་ཆས་ཞེས་པའི་ཞབས་བྲོ་འདི་ལ་ས་གནས་ཀྱི་ཁྱད་ཆོས་འབུར་དུ་ཐོན་ཡོད་པས། རྒྱལ་ཕྱི་ནང་གི་གྲོགས་པོ་མང་པོས་དགའ་བསུ་ཆེན་པོ་བྱེད་བཞིན་ཡོད། དེས་ན་དེ་རིང་གི་གཅེས་ནོར་ཚན་པ་ལས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་གི་བྲོ་ཡི་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ། ནགས་ཤེལ་གྱི་གྲོ་ཆས་སྐོར་ལ་རྒྱུས་ལོན་བྱ། བོད་རང་སྐྱོང་ལྗོངས་ནག་ཆུ་འབྲི་རུ་རྫོང་ནས་ཕེབས་པའི་གི་རྒན་རྣམ་པ་གསུམ་དང་མཉམ་དུ་ནགས་ཤེལ་གྱི་བྲོ་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་པ་སངས་ལགས་ཁོ་རེད་ཡ། རེད་རྒན་པ་སངས་ལགས། རེད་ལགས། ཨོ་ཡ། རྒན་ཚེ་རིང་རྒྱལ་བསྟན་ལགས། རེད་པ། རྒན་རྒྱལ་པོ་ལགས་ཟེར་ཡ། རེད། རྒན་ལགས་ལོ་ཆུང་བ་རྒན་ལགས་རེད། རེད། ཨོ་ཡ། རྒན་ལགས་ད་ལོ་དགུང་ལོ་ག་ཚོད་ཡིན། ལོ་36། 36། ལོ་ཆུང་ཆུང་། རྒན་དགུང་ལོ་ཆེ་བ་ཡིན་གྱི་རེད། རེད། རྒན་ལགས་ད་ལོ་དགུང་ལོ། ད་64རེད་ལགས། 64། ད་ང་ཚོ་དམངས་ཁྲོད་ཀྱི་བཤད་སྲོལ་ཡིན་ན། ནགས་ཤེལ་རོང་གི་བྲོ་ཆེན། ཀོང་པོ་རོང་གི་བྲོ་ཆེན། ཚ་བ་རོང་གི་བྲོ་ཆེན་ནི་བྲོ་ཆེན་གསུམ་རེད་ཟེར་བཤད་གི་འདུག་ཨ། དེ་ང་ཚོ་ས་ཆ་ནས་ནི་དཀར་མཛེས་ཀྱི་བྲོ་ཆེན། སྡེ་དགེ་གི་བྲོ་ཆེན། ཉག་རོང་གི་བྲོ་ཆེན་ནི་བྲོ་ཆེན་གསུམ་རེད་ཟེར་གྱི་རེད་གོ། ལགས་སོ་ལགས་སོ། དེ་འདི་ནགས་ཤེལ་རོང་གི་ད་བྲོ་ཆེན་ཟེར་སྤྱི་ཚོགས་ཀྱི་རེད། ནགས་ཤེལ་ཟེར་གྱི་དེ་རྒན་ལགས་འབྲི་རུ་རྐྱང་རྐྱང་ལ་གོ་རེད་དང་ཡང་ས་ཆ་ཆེ་པོ་ན་གོ་རེད། ནགས་ཤེལ་ཟེར་དུས་རྒན་ལགས་ད་འབྲི་རུ་གི་ས་ཆ་ད་ཟེར་ཐད་ལ་ད་ནགས་ཚལ་ཡག་པོ་ཡོད་པའི་གི་ཤུགས་ལ་ད་དེ་གི་མང་ཚོགས་ཀྱི་བསྡད་ས་ཆགས་དེ་ལ་དེའི་གི་སྐོར་ལ་ད་ནགས་ཤེལ་འདྲ་ཟེར་བ་ད་ལ། འབྲི་རུ་ས་ཆ་ལ་ནགས་ཡག་པོ་ཡོད་ལ་རེད། རེད། ནགས་ཚལ་ངེས་མ་ནགས་ཚལ་ཡག་པོ་དེ་འདྲ་ཡོད་རེད། ད་དེའི་ཤུགས་ལ་ཕར་དེ་གྲོང་ཚོ་ཆགས་དེ་ལ་དེ་ལ་ནགས་ཤེལ། དེ་གི་ནགས་ཤེལ་ཟེར། ང་ཚོ་ཕ་ཡུལ་ལ་སྔོན་མ་ལ་གཞས་ཅིག་ཡོད་ད། རྒས་སྟག་གི་གཞས་ཟེར་རེད། ལགས་སོ། ངས་ན་ནིང་ལ་ལྟ་འདུག་དེ་གི་དེ་ནང་ལ་ཚིག་ཅིག་ཡོད་རེད་གོ། ནགས་ཤེལ་ལུང་པའི་མཐུ་ལ་ལ། རིན་ཆེན་གསེར་གྱི་ལྷ་ཁང་བཞེངས་ཡས། རིན་ཆེན་གསེར་གྱི་ལྷ་ཁང་བཞེངས་ཡས། གསེར་གྱི་ལྷ་ཁང་ནང་ལ་ཟེར། དེ་རྗེས་མ་ལྟ་འདི་རེད། དེ་གི་ནགས་ཤེལ་ལུང་པའི་མཐུ་ལ་ནགས་ཤེལ་ལུང་པའི་མཐུ་ལ་ཟེར་ག་ན་ཡིན་ས་རེད་བསམ་པ་དེ་ངོ་མ་བཤད་ན། འབྲི་རུ་ས་ཆ་དེ་ན་ཡིན་ས་རེད། ལགས་རེད། འབྲི་རུ་ས་ཆ་རེད་པས། ད་ལྟ་ནགས་ཤེལ་གྱི་བླ་མ་སྟག་ཕུ་ཚོ་ཆུ་དེ་གི་ཨར་གཞས། ཨ་རོ་རྒྱལ་ཁབ་ཀྱི་གཞས། དེ་རེད་དེ་རེད། ཨ་རོ་རྒྱལ་ཁབ་ཀྱི་གཞས་གཏོང་འོང་དུས་ད་དེ་འདྲའི་འདྲ་རེད། ནགས་ཤེལ་ལུང་པའི་མཐུ་ལ། རིན་ཆེན་གསེར་གྱི་པདྨ་འཁྲུངས་ཡོད། གསེར་རིན་ཆེན་གསེར་གྱི་པདྨ་འཁྲུངས་ཡོད་དམ། ད་ཨ་རོ་རྒྱ་སྐད་རྒྱ་སྐད་ད་དེ་འདྲ་ཟེར། ངོ་མ་རིག་གནས་ཟེར་གྱི་དེ་ཁྱད་མཚར་རེད། ང་ཚོ་ཕ་ཡུལ་ལ་དེ་ལ་མིང་ལ་རྒས་སྟག་གཞས་ཟེར་རེད། རེད་དེ་ཚིག་རྩོམ་པ་པོ་སུ་རེད་ཟེར་ན་སྟག་ཕུ་རིན་པོ་ཆེ་རེད་ཟེར་གི་འདུག་སྟག་ཕུ་བླ་མ་པདྨ་བཛྲ་ཟེར་འདུག་གོ། རེད། ཨོ་ཡ། རེད། སྟག་ཕུའི་ཨར་གཞས་ཟེར་འདུག་རེད། ཡིན་ན་ཡང་ང་ཚོ་ས་ཆ་ལ་དེ་གཞས་དེ་ཚན་པ་22ཆགས་ཀྱི་ཡོད་རེད། ལགས་སོ། ང་ཚོ་ཕ་ཡུལ་ནས་ལ་རྒས་སྟག་གི་གཞས་ཟེར་རེད། དེ་ངོ་མ་བཟོ་དུས་ཁྱོད་ཚོ་ས་ནས་གཞས་ཟེར་རེད་བྲོ་ཟེར། དེ་ལ་ཨར་གཞས་ཟེར། ཨར་གཞས་ཟེར་ར། སྟག་ཕུའི་ཨར་གཞས། ཨར་གཞས་ཟེར་ན་ཡང་གྱང་རྡུང་རེས་གི་ན་ཆང་གྱང་རྡུང་། ད་གྱང་རྡུང་ཟེར་ད་དེ་ངལ་རྩོལ་གི་སྐབས་ལ་གཏོང་ཡག་རེད། གཙོ་བོ་དེ་ད་ད་ཟེར་ནགས་ཤེལ་ལུང་པའི་མཐིལ་ལ་རིན་ཆེན་གསེར་གྱི་པདྨ་འཁྲུངས་ཡོད། འདབ་ཀྱི་ཟེ་འབྲུའི་དབུས་ལ། འདབ་ཀྱི་ཟེ་འབྲུའི་དབུས་ལ། འདབ་ཀྱི། རིན་ཆེན་གསེར་གྱི་ལྷ་ཁང་བཞེངས་ཡོད་དམ། ད་རེད་རེད་རེད། ད་དེ་འདྲའི་ཞིག་ཚེར་དེ་འདྲ་ཞིག་ཀྱང་རེད་ལ། སྟག་ཕུའི་ཨར་གཞས་ཚོ་ཞིག་དེ་ངོ་མ་རེད། ངོ་མ་རེད། སྟག་ཕུའི་ཨར་གཞས་ཟེར་གྱི་དེ་རེད་ལ། ང་ཚོ་དཀར་མཛེས་ལ་བཏང་འོང་དུས་རྒས་སྟག་གཞས་རེད་སོང་། ཨོ་ལགས་སོ། དེ་གི་རྡོག་བྲོ་དེ་ཚོ་མར་ཕྱག་དཔེ་བཟོ་འོང་དུས་རྒས་སྟག་སྐུ་ཕྲེང་ལྔ་པ་གྲགས་པ་མཐའ་ཡས་ཟེར་ཁོ་གི་དཀར་མཛེས་ལ་ཕྱག་དཔེ་བྱས། ད་ལྟ་ལ་ངོ་མ་ཡག་མོ་ཆགས་རྗེས། ཨ་ནི་སྔོན་མ་ངས་དེ་འདྲ་ཅིག་གོ་འོང་དུས་སྤྲང་མོ་ཅིག་འདྲ་འདུག་བསམ་ཞིག་དེ་ཚིག་ཚོ་འདྲ་ཙི། ཨོ་ལགས་སོ། རྩོམ་པ་པོ་གཅིག་ཡིན་ཟེར། ལགས་སོ། ནགས་ཤེལ་ལ་བཙལ་དུས་འཁྱག་གཏོང་གཅིག་རེད་འགི། དཀར་མཛེས་ལ་བཙལ་དུས་འཁྱག་གཏོང་གཅིག་རེད་འདི་འགི་གོ། ལགས་སོ་ལགས་སོ། རེད་ཡ། ལགས་སོ། རྒས་ཚེ་རིང་རྒྱལ་བསྟན་གི་འཆམ་གྱི་འདུག་རྒས་པ་སོགས་ཁྱོད་ཚོ་འཆམ་གྱི་བྲོ་དེ་གཅིག་ཨེ་རེད། སྤྱིར་བཏང་འདྲ་པོ་འདྲ་པོ་རེད། སྤྱིར་བཏང་འདྲ་པོ་འདྲ་པོ་རེད། རེད། ད་དེ་བྲོ་ཆེན་ཟེར་ན་ཡང་རྩིས་ཟེར་འདྲ་ཡོད། རྒན་ལགས་བྲོ་ཆེན་ཆགས་ཡོད་རེད། བྲོ་ཆེན་རེད། ད་དེ་བྲོ་ཆེན། སྤྱིར་བཏང་ནགས་ཤེལ་གྱི་བྲོ་ཆེན་ལ་ཁྱད་ཆོས་ན་ཅི་འདྲ་ཡོད་དེ། ད་སྤྱིར་བཏང་ནགས་ཤེལ་གྱི་བྲོ་ཆེན་ཟེར་ན་དེ་ད་སྔ་མའི་ཞིག་རྒན་གོག་ལོ་ཆེན་པོ་དེ་ཚོའི་ངག་རྒྱུན་ཚོར་ཏེ་ད་སྲིན་པོའི་བོད་སྤྱི་ཚོགས་ཀྱི་བག་ཆགས་འདྲ་བཞག་ཤལ་ཞིག་གོ་ལེ་ན། ད་དེ་གཡོན་འཐེན་འཐེན་འོང་དུས་དེ་ད་ཞེ་ད་ཚོ་རང་གི་ལ། འོ་འཐེན་འཐེན་འོང་དུས་དེ་སྤྱི་ཚོགས་ཀྱི་ཞི་ལྷོད་དང་ལྷིང་འཇགས་ཤིག་དེ་ཞིག་ཚོར་སྣང་དེ་མི་སྐྱེ་བོ་སུས་ཉན་ན་དེ་འདྲ་འདུག་ཙང་། བྲོ་དེ་ནི་ཞི་འཇམ་དང་ལྷིང་འཇགས། ཡང་། འོ་ཞེ་ཚེ་ལ་ཆ་བཞག་ལེ་ན་ཚེ་སྤྱི་ཚོགས་ཀྱི་ཚེ་འཇམ་ལ་ཁོ་དེ་ལས། དེ་སྤྱི་ཚོགས་ཀྱི་ད་སྙན་ངག་གི་རང་བཞིན་ལྡན་ཏེ་ད་དེ་འདྲ་འོ་ཙམ། དེ་ནས་དེ་གོ་བོ་འདྲ་ཆགས་སོང་ནས་ད་ཐུན་མོང་མ་ཡིན་པའི་དང་པོ་སྤྱི་ཚོགས་ཀྱི་དེ་སུམ་པའི་རྒྱལ་རབས་གོང་གི་དེ་ཞིག་སྤྱི་ཚོགས་ཀྱི་ད་གོ་བོ་གོ་སྟངས་རྒྱན་འདོགས་སྟངས་དེ་ཞིག་རྨང་གཞིའི་ཐོག་ལ་ད་ནག་ཤོག་གི་ལུང་འཕེལ་ཞིག་སྤྱི་ཚོགས་ཀྱི་ད་ལོ་རྒྱུས་ཀྱི་བྱུང་རྐྱེན་ཇི་མ་ཇི་བཞིན་གནས་དེ་ལས་ད་ད་བར་དུ་དེ་འདྲའི་དུ་མེས་པོ་ནས་མེས་པོ་ཚད་བརྒྱུད་ནས་ང་ཚོར་ཆོས་དྲུག་ཅིག་བཤད་ད་རྒྱུ་མཚན་དང་དེ་འདྲ་རེད་ལ། ཨོ་རེད། དེ་ནི་ང་ཚོས་གོ་དུས་ན་ནང་བཤད་གི་བྲོ་ཟེར་ན་བྲོ་ཆེན་དེ་དལ་མོ་སྤྲོ་མོ་ཡིན་ཟེར་འདྲ་ཡིན་ལེ་རེད། ཡོད་ལེ་རེད། ཁྱད་པར་དུ་མགོ་དང་པོ་བཀུག་དུས་དལ་མོ་ཡིན་ལེ་རེད་ཟེར། ཡོད་ལེ་རེད། རྒན་ལགས་དེ་འདྲ་རྟེན་འབྲེལ་རྒྱས་ཅིག་དེ་འདྲ་གི་བྲོ་ཡོད་ཀྱི་རེད། ཡོད་ལེ་རེད། ཚིག་རྒན་ལགས་ཚིག་སྙན་པོ་ཅིག་དབྱངས་རྟ་སྙན་པོ་ཅིག་དང་པོ་ང་ཚོ་ཅིག་བཀུག་ན་རེད་གི། ལྟད་མོ་ལྟ་མཁན་ཚོ་ལ་ཁྱོད་ཀྱི་རྒན་ཁྱེད་རང་གི་ཚིག་ཡག་པོ་ཅིག་ལ་དབྱངས་སྙན་པོ་ཅིག་ཅིག་ལོངས་དང་དེ་ནི་ངས་ནང་བཤད་གི་བྲོ་ཆེན་ཡག་ཏུ་འདུག་གར་མཛད་གི་བྲོ་ཡག་ཏུ་ངས་ཅིག་ལྟ། ལགས་སོ། ཕེབས་རོགས་ཞུ་གི་གཞན་གྱི་མ་སང་རོགས། ཨོ་སོ་རོ། རོང་ཆེ་རྫོང་གི་ཡ་ཅ་ན་ཤོ་རོ། དེ་ནི་ཚིག་ཡག་མོ། དེ་ཀུ་རུ་བྲོ་མགོ་བྲོ་མགོ་ན་ཨ་རེད། བྲོ་མགོ་རེད། བྲོ་མགོ་རེད། བྲོ་མགོ། ད་བྲོ་མགོ་དེ་དེ་གཞས་ཆེན་དུ་མཐོང་ཡོང་དུས་གཞས་ཤིག་ད་རྒན་རབས་རྣམས་ཀྱི་ཁ་རྒྱུན་དེ་འདྲ་དེ་བྲོ་མགོ་ལ་དར་ཁ་འཐེན་འགྲོ་ཚོ་དེ་འདྲའི་སྐོར་ལ་རྒྱུ་མཚན། བྲོ་བ་ལ་མེ་ཏོག་བཀྲམ་རེད་ཚོ་ད་དབྱར་ཁ་སྤང་སྒང་ལ་དེ་མེ་ཏོག་བཀྲམ་རྒྱ་ལ་ཕྱི་མ་གཞས་ཤིག་དེ་འདྲའི་གནས་དེ་ད་དེའི་གཞས་བཟོ་སྟངས་བྲོ་གཡོག་ལ་གྲུ་གུ་རྡོག་རྡོག་འདྲ་དགོས་ཡོད་ཚོ་ད་དེ་འདྲའི་བྲོ་གཞུག་དང་ཚིག་དེ་འཇུག་པ་ན་ཡིན་གྱི་ར། འཇོག་ཆགས་འཇོག་གི་རེད་ཨ། འཇོག་གི་དེ་དབྱངས་རྟ་ལ་འདྲ་གི་མ་རེད། འཇུག་པ་ན་ཨ་རེད། འཇོག་གི་རེད། གདོང་ལ་ཡིན་འཇུག་པ་ན་ཨ་རེད། རེད། དེ་ཞིག་ཡོང་ད་ད་བྲོ་འཇོག་ཟེར་ལེ་ན་དེ་འདྲའི་འདྲ་རེད། ཨ་ཧོ་ན་ཤུ་བ་ལོ་ཤེ་ལོང་ད་བྲོ་ཤེ་དང་། ཨ་ཧོ་ལོ་ལེ་ན་ལ་ན་ལེ་ཐང་ཚེ་ལོང་ཤོ། ཨ་ཧོ་ལོ་ལེ་ན་ལ་ན་ལེ་ཐང་ཚེ་ལོང་ཤོ། ཨ་ཧོ་ན་ཤུ་བ་ལོ་ཤེ་ལོང་ད་བྲོ་ཤེ་འདྲ། ཨ་ཧོ་བྲོ་འཁྲབ་ན་ལ་ན་ཤུ་བྲོ་ཆེན་བྲོ་ཤོ། ཨ་ཧོ་བྲོ་འཁྲབ་ན་ལ་ན་ཤུ་བྲོ་ཆེན་བྲོ་ཤོ། ད་ཡོང་ད་དེ་འདྲ་ ཡ་མོ་བྲོ་འཁྲབ་ན་ནང་བཞིན་དེ་ངོ་མ་ངས་དེའི་བྲོ་གི་ཡོང་ད་དེ་ས་ཆ་གཞན་པ་ན་སྡེ་དགེ་འདྲ་དཀར་མཛེས་འདྲ་ཉག་རོང་ན་དེ་ན་བྲོ་མང་པོ་ཡོད་དེ་འདྲ་ཡོང་མ་གོ་ཟེར་གོ། དེ་ངོ་མ་བྲོ་ཟེར་གྱི་དེ་རིག་གནས་ཕུན་སུམ་ཚོགས་པ་རེད་ད། རྒྱལ་པོ་ཡིན་ན་ད་བྲོ་མང་པོ་འཁྲབ་ཤེས་ཀྱི་རེད། ཁྱེད་རང་གི་དགའ་ཤོས་ཀྱི་བྲོ་ན་དེ་ག་འདི་རེད་འདུག། ད་ངེད་ཀྱི་བྲོ་དེ་ག་ལ་ད་དེ་གི་སྒོར་གཞས་སྐོར་རེད་ག་ལ། སྒོར་གཞས། ག་ལ། སྒོར་གཞས་ཡག་མོ་ཅིག་འདི་ཞུ་གི་གཟིགས་མོ་བ་ལ་ཅིག་འབུལ་དགོས་ཀྱི་རེད་ག་རེད། ཁྱེད་རང་དགའ་ཤོས་ཀྱི་བྲོ་བཤད་ཅིག་ཡོད་ག་ལ་ཡོད། ཨ་ཡ། དགའ་བའི་བུ་དང་ལ་འོ་མོ། འོ་ཟླ་ཉི་རྫོང་སང་ལ་བྱུང་། གཞུང་ལ་ཟླ་ཉི་མ་རྫོང་སེ་བོ་ས་ད་ལོང་བའི་རྗེས་སོང་། དུས་ད་ད་ལོ་ལ་རྫོང་བས། འོ་འཛུམ་འགྲོ་ཡག་མོ་འགྲོ་ལ་ཤོག། གཞུང་ལ་ཕན་ཆེན་རྫོང་བའི་སེ་བོ་མོ་ལ་ཡག་མོ་བྱ་ཡུས། ཡ་ཞིན། འཛམ་འགྲོ་རེད་མ་རེད། ཁྱེད་ཚོ་སྒོར་བྲོ་གི་རེད་ཨ། རེད་རེད་རེད། ཚོ་ད་ཚོ། ཁོ་གི་འདི་ལ་ཡོང་ཆེ་ཆེ་འདྲ་གཙོ་བོ་དེ་དུས་ཚོད་ནམ་སུ་འཁྱོག་གི་རེད། ཁོ་ད་ལྟ་འདོན་གྱི་འདི་རྗེས་བྲོ་འདི། ད་ཚོ་འཛོམས་དུས་ད་འཛོམས་བྲོ་ཟེར་ན། འཛོམས་བྲོ་རེད། འཛོམས་བྲོ་དུས་དེ་འགྲོ་རེད། ཡག་མོ་འདི་ངོ་མ་རེད། ད་ཟེར་དེ་བྲོ་ཟེར་བྲོ་ཆེན་ཟེར་ན་ཡིན། མིང་བྲོ་ཆེན་ཟེར་བྲོ་རེད། རེད། ད་ངེད་གཉིས་པོ་གི་དེ་ལ་སོང་དུས་སྐོར་བྲོ་ཚོ་ཆུ་ད། སྐོར་བྲོ། སྐོར་བྲོ། བྲོ་ཆེན་དང་ཡང་སྐོར་བྲོ་མི་འདྲ་ལ་རེད། བྲོ་ཆེན་དང་སྐོར་བྲོ་གཉིས་ཙི་ས་འདྲ་བ་མོ། ཡ། ད་ཐོག་ཟེར་དུས་དེ་སྐོར་བྲོ་ཚོ་ཆུ་འཁྲབ་འོང་དུས་མ་ཡིན་ཟེར་ན་བྲོ་ཆེན་འཁྲབ་ལུགས་དང་གཅིག་པ་འདྲ་ཡིན། ལགས་སོ། དེ་ལས་འདྲ། ད་དང་པོ་གཞས་གཞུང་ཟེར་དུས་གཞས་ག་ལེ་ག་ལེ་འཁྲབ་ནས་ད་གཞས་ཤིག་ལྷུག་པ་ཚད་འཇམ་པ་ད་དེ་འདྲས་ཀྱི་ད་ཚད་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་དེ་གི་ནང་དོན་འདྲ་སྐད་མ་སོང་ན་གཅིག་པ། ལགས་སོ་གི། ད་དེ་ནས་གཞས་ཀྱི་ཁ་གསར་དེ་དེ་མགྱོགས། ཁ་གསར་དེ་མགྱོགས་རེད་ཨ། ཁ་གསར་དེ་དེ་མགྱོགས་དེ་འདྲས་ཀྱི། ད་ཐོག་ཞིག་རྒྱག་འཕྲོ། འདི་རྒན་རྒྱལ་པོ་ཆེ་ཉིད་ཀྱི་ཡག་མོ་ཅིག་ཅིག་བཏང་འདུག་ཡ་རེད། བྲོ་སྐོར་བྲོ་ཡག་མོ་ཞིག་ངའི་སྐོར་བྲོ་འདི་བྲོ་ཆེན་གཅིག་ཡིན་ནོ་ཤག་ཅིག་མ་ཡིན་ས། ཨོ་རེད་ལ་རེད་ལ་རེད་ལ། ད་ངས་ཀྱི་ད་སེ་ངེད་ཀྱི་ནག་ཤུགས་ལས་ད་ལུང་པའི་གི་ནང་ལ་ཡོད་འབྲི་རུའི་ལུང་པའི་ནང་ལ་ཁྱབ་རྒྱ་ཆེ་ཤོས་འདྲ་ད་ར་རུའི་སྐོར་བྲོ་གི་ད་དེའི་གི་གཞས་གཞུང་དང་ཁ་སར་ཚོགས་ཚོགས་དེ་གཏོང་ཨ། ལགས་སོ། བ་ལ་ཀ་ཏི་ས་སེ་ཧོ་ཡོ་སོ་ལ་སེ་ཤི། བ་ལ་ཀ་ཏི་ས་སེ་གི་ཧོ་མ་ལི་སེ་ལ་ཆི་ལི་ཉི་མ་ལ་ཤ་བ་ར། ད་དེ་འདྲའི་སི་གཞས་གཞུང་དེ་འདྲའི་དང་པོ་ཁ་སར་དེ་ལས་འཇོག་ཁ་སར་དེ་ལས་འཇོག་པ་བཟོ་གི་ར། ཨོ་ད་དེ་གཞས་འཁྲབ་འོང་པའི་གི་བརྒྱུད་རིམ་གི་ནང་ལ་ད་གོང་རིམ་འདྲ་སྐོར་གཞས་བརྒྱབ་འོང་དུས་གོང་རིམ་འདྲ་ཏག་ཏག་གྲ་འགྲིག་པོ་དེ་འདྲའི་འོ་རེ་ཕར་འབྲི་རུ་ཡོད་རེད། སྐོར་བྲོ་ལ་ཡིན་ན། རེད་རེད་རེད། དང་པོ་དེ་བྲོ་ཡི་འཁྱུག་པ། ད་བྲོ་ཡི་འཁྱུག་པ། བྲོ་ཡི་འཁྱུག་པ་དེ་དུས་ད་ཕ་ཡུལ་རང་གི་རི་ཆུ་དང་ཡང་ན་དེ་གི་བླ་མ་དང་དཔོན་པོ་དང་ད་དེ་གི་མང་ཚོགས་དང་ཁྲོམ་པ་ད་བྲོ་ར་ད་དེ་ཚོ་ལ་འབུལ། ད་དེ་ཚོ་ལ་ཡང་འབུལ། ད་གཉིས་པ་དེ་ཡིན་ན་འཛོམས་བྲོ་བཟོ་རྒྱུ་དེ་རྒྱག་བཀྲ་ཤིས་འཛོམས་བྲོ་བཟོ་རྒྱུ་དེ་རྒྱག་འབུལ། ད་འཛོམས་ཤོག་དང་འཛོམས་ཤོག་དང་དེ་ལག་པའི་པིན་ད་དེ་འདྲའི་ཟིན་འཛོམས་བྲོ་རྒྱག་ལགས་སོ། དེ་ནས་དེའི་བར་ལ་དེ་བྲོ་ག་འདྲའི་འཁྲབ་ན་དེ་གི་བྲོ་ཤག་དང་། བྲོ་ཤག་དེ། ཨོ་བྲོ་ཤག་གཞས་ཤག་ད་ཅི་རེ་རེ་རེ་རྒྱག་མཐའ་འཁྲབ། དེ་མཇུག་མ་འདྲ་སི་ལྟ་སྐོར་ཡིན་ན་མཇུག་ཏུ་ཡོང་བའི་གི་རྒྱུད་ལ་དེ་བཀྲ་ཤིས་བཅུག་ཚོ། ལོག་བྲོ་རྒྱག་ཚོ། དེ་བཀྲ་ཤིས་ཀྱི་དུས། བཀྲ་ཤིས་ཤོག་སྨོན་ལམ་སོང་ལུང་པའི་བུ་ལ་ཆགས་པའི་ཚོ་ནི་དེ་ག་ལེ་ག་ལེ་རེད། ཞིབ་པོ་གྲོང་ཡེ་རེད། ཨོ་དེ་འདྲའི་དེ་གྲོ་དང་ཆང་བ་དེ་ཅི་སེམས་ཞིབ་པོ་ན་རེད་གི། ཨོ་ད་ཡག་པོ་ད་དེ་གི་བྲོ་བ་ཡག་པོ་དེ་ཚོ་གི་བྲོ་འཁྲབ་འདི་ད་ཁོ་ཚོ་གི་གཟུགས་པོ་གི་མཉམ་སྦྱོར་བཏང་ཐབས་ལ་ད་ཁོ་ཚད་མེད་པ་དེ་འདྲའི་ཡག་པོ་ཡོད་རེད་ལ། ད་དེ་གི་སྐྱེ་དགོས་ས་ལ་སྐྱེ། གོ་དགོས་ས་ལ་གོ། འོ་མཐོ་དགོས་ས་ལ་མཐོ། དམའ་དགོས་ས་ལ་དམའ། ཉུང་དགོས་ས་ལ་ཉུང་། བརྟན་དགོས་ས་ལ་བརྟན། རེད་རེད་རེད། ངོ་མ་རེད། ད་དེ་འདྲའི་ཟིན་ནས་དེ་གར་ཐབས་འདྲ་གི་མ་སོང་ན་དེ་ཡག་པོ་དེ་འདྲའི་ཡོད་རེད་ལ། རེད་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 རེད། ཁྱེད་རང་གི་དུས་རྒྱུན་དུ་ཡ་ཕ་ཡུལ་ལ་ལས་ཀ་གཙོ་བོ་ག་རེ་ལས་གི་ཡོད། ཕ་ཡུལ་ད་དེ་འདྲའི་ར་ངའི་ནང་དེ་སྒྱུ་རྩལ་ཚོགས་པའི་ནང་རེད་ག་ལ། ལགས་སོ། སྒྱུ་རྩལ་ཚོགས་པའི་ནང་ལ་ད་2010ལོ་ལ་དེ་དུས་2020མ་རེད་ག་དེ་ལས་རེད་ག་ལ། ལོ་10། ལོ་10། ཡ། དེ་རེད་ང་ཡ་ད་སློབ་གྲྭའི་ནང་སོང་ལ་རེད་ག་ལ། སློབ་གྲྭ་ནང་ལ། སློབ་ཆུང་དང་པོ་ནང་སོང་ལ་རེད། ཡ་ཅི་བཟོ་མ་སློབ་གྲྭ། ད་སློབ་ཆུང་དང་པོ་ནང་ལ་གཞས་དེ་ད་རྩོམ་རེད་ག་ལ། གཞས་བསླབ། ཡ། ཐིག་གི་རྒན་རེད་ལ། ང་ཚོ་སྲོལ་རྒྱུན་གྱི་བྲོ་དེ་སློབ་གྲྭ་ནང་ཕར་བསླབ་གི་ཡོད་རེད། རེད་ལ། རེད་ལ། སློབ་མ་ཚོ་ཡག་མོ་ཆགས་འདུག་ཡག་པོ་གདའ་ག་ལ། ཡག་པོ་གདའ་ཡི། ད་དེ་རིང་སང་ཉིན་དཔེར་ན་ཁྱོད་རང་འགྲོ་ས་གི་སློབ་གྲྭ་གི་ནང་གི་སློབ་མ་ཚོ་གི་སྲོལ་རྒྱུན་གྱི་བྲོ་སྣ་སྣ་ཁ་ག་ཚོད་ཆགས་ཤེས་ས། ད་ལྟ་བུ་ཨ་ཅེ་དེ་ཚོ་སྟེང་ཁ་རེ་ཕ་ད་ར་རི་གི་སྐོར་བྲོ་ད་དེ་འདྲ་ཞིག་ཁོང་མང་པོ་འཁྲབ། ཨོ་གཞས་འདྲ་མི་འདྲ་ལྷག་རེད་ཨ། ཁྱོད་རེ་ཕ་ལ་ཆགས་ཤེས། རེ་ཕ་ད་ཏོག་ཙམ་འཁྲབ་ཤེས། ཏོག་ཙམ་འཁྲབ་ཤེས་ཨ། ཏོག་ཕི་ཨ་ཅེ་ཆགས་རེ་ཕ་ལ། དེ་འདྲ་རེད་དེ་འདྲ་རེད། དེ་ཁྱོད་རང་རྒྱལ་ཁབ་ཀྱི་ལས་བྱེད་པ་གི་དེ་ན་གི་བདག་པོ་གི་བསམ་མཁན་རེད་དོ་དམངས་ཁྲོད་གི་དེ་ན་རེད་གི་ཁྱེད་རང་། ག་ལ་དེ་ཀུན་ཡིན་ཤེས་གང་མིན་ཟེར་དེ་རེད། རེད་རེད་རེད། ད་གཞུང་གི་མི་ན་རེད་འོ་ར། བདག་པོ་འདི་བྲོ་འཁྲབ་ནས་བདག་པོ་ལས་མཁན་རེད་ཨ་རེད། རྒན་ལགས་དེ་རྗེས་གི་སྤྱིར་བཏང་གི་ལས་ཀ་ག་རེ་ལས་གི་ཡོད། ད་མང་ཚོགས་རེད། མང་ཚོགས་རེད་དེ། མང་ཚོགས་རེད། ལས་ཀ་ད་ཁ་གི་འོ་མ་ད་སྤྱིར་བཏང་དེ་ཆུང་ངུ་དུས་ནས་དེ་ཕ་དམ་པའི་བཤེས་གཉེན་ཁྱེད་ཚོ་གི་ལུས་ཐོག་ནས་དེ་བརྗེད་པ་དཀའ་བའི་ཞིག་དེ་བག་ཆགས་བཞག་བཞག་ལས་དེ་དེ་རེད། གྲོང་ཚོ་ནང་ཞིག་དེ་གད་དར་བྱུང་བསམ་གི་དེ་སྤྲོ་སྣང་ཞིག་རྣམ་པའི་ཞིག་བག་ཆགས་བཞག་བཞག་ལས་ནི་དེ་རེད། སོ་སོ་རང་ཉིད་ཀྱི་དེ་ཁྱེད་ཚོ་གི་སེམས་ཁམས་ལ་དགའ་ཕྱོགས་ལ་དེ་ད་མི་ལོ་40ས་ཞེ་ཁྲག་བཙོང་ཚེ་ད་དེ་འདྲའི་དེ་འདྲའི་འགྲོ་དེ་རེད་ལ། རེད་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 རེད། དམངས་ཁྲོད་ཀྱི་དེ་ནི་དམངས་ཁྲོད་ཀྱི་མ་ད་སྒྱུ་རྩལ་ཚོགས་པ་དེ་ན་ཡོད་ལ་རེད། ཡོད་ལ་རེད། ཡོད་ལ་རེད་ཡ། ངེད་ཚོར་སྒྱུ་རྩལ་ཚོགས་པ་ཨ་ཡོད། གྲོང་ཚོ་ནང་ཡོད་ལ། གྲོང་ཚོ་ནང་ཡོད་རེད་ཡ། ཡོད་རེད། རྒན་ལགས་གྲོང་པ་གི་འགོ་ཁྲིད་འདྲ་ཡིན་ན་མི་ཤེས་ཨ། ང་ད་གྲོང་པའི་འགོ་ཁྲིད་ཅིག་ཡོད་རེད། ཡང་ཤང་གི་ཤང་ཀྲང་འདྲ་ཞིག་ཡོད་རེད། ད་དེ་རེད་རྫོང་རིག་གནས་ཅུས་ཀྱི་ཅུས་ཀྲང་གི་འགན་ཞིག་ཡོད་རེད། ད་རིག་གནས་ཀྱི་ཆུ་ཚད་ཆེན་པོ་ཡོད་མ་རེད། ཡིན་ན་ད་དེ་འདྲའི་དེ་འདྲའི་ཞིག་ལས་ཀ་མང་པོ་ལས་པ་རེད་ཀྱང་ལ། ད་ང་ཆུང་དུས་ནས་ད་ཚེ་གཞས་ཞབས་བྲོ་ལ་དགའ་སྣང་ཟེར་དེ་དུས་ད་རང་ལོ་6ནས་ད་ལྟ་མ་རེད་གོ། ད་ད་ཚེ་གཞས་ཀྱི་སྟེང་ལ་སོང་ཡོད་རེད། ད་རང་གི་དེ་དུས་ཚེ་ཕ་ཡུལ་གྱི་སྐོར་བྲོ་ལ་མཁས་པའི་གི་དགེ་རྒན་མང་པོ་ཞིག་གི་ཚེ་ དགེ་རྒན་བསྟེན་ད་ཅིག་དྲི་བ་དྲིས་ལན་བྱས་དེ་ཚོ་ཉམས་ལེན་བྱས་ཟེར་དུས། ཁྲ་ལ་ཕྲན་བུ་གི་ད་གྲུབ་འབྲས་འདྲ་གི་མ་སོང་ན་སྐྱོན་འདྲ་དེ་འདྲའི་ཐོག་དེ་ད་དེ་ཡིན་དུས་དེ་རྒྱུན་གཏན་གྱི་ད་རྫོང་གི་དེ་ད་བཞེས་སྒོ་ཆེ་གྲས་ཀྱི་དུས་ལ་ད་དེ་སྐོར་བྲོ་ཀློག་ནས་རགས་པ་རོགས་པ་འདྲ་ཟིན་ན་དེ་འདྲའི་ཞིག་ད་ད་སྒོ་ད་འགྲོ་ཡི་དེ་དེ་འདྲའི་རེད་རྒན་ལགས། རིག་གནས་ཀྱི་ལས་ཀ་ལས་ནས་ལོ་མང་པོ་རེད་ཟེར་ཡ། ལོ་མང་པོ་རེད། ད་ང་ད་སའི་ལོ་64་65་ཀྱི་ཚོ་གོང་ན་རེད་རེད། ད་ང་ལོ་6་ནས་ད་སའི་མ་རེད་གོ། ད་ངས་གྲོང་ཚོའི་འགོ་ཁྲིད་ཅིག་གྲོང་ཚོའི་ནང་བསྡད་ཡོད་ན་གཞས་ལ་འགན་ཁུར་རེད། ཤང་འགོ་ཁྲིད་ཅིག་ཤང་ལ་བསྡད་ཡོད་ན་ཡང་རྫོང་གི་བཞེས་སྒོ་ཆེ་གྲས་ཀྱི་དུས་ལ་ང་ཤང་སོགས་འགོ་ཁྲིད་བྱས་ནས་ཡོད་གྲོང་ཆ། ཡང་བྲོ་དེ་འདྲས་ཅིག་ཡོད་རེད། ད་རིག་གནས་ཅུས་ལ་ལོ་ཁ་ཤས་བསྡད་པའི་ནང་ལ་ཡ་ཨ་ཅང་ཅང་དེ་འདྲས་ཞིག་ད་ལས་འཆར་ངལ་གསོ་བྱས་ནས་ལོ་7་8་9་དེ་འདྲས་ཡིན། ད་དེའི་སྐབས་ལ་ཡང་གཞས་དང་བྲོ་དང་གཞས་མ་ཐག་ཡང་ཅིག་ས་ཅིག་ས་ཅིག་ས་ཕར་ད་ཤོག་ཤོག་རོགས་པ་དེ་དེ་དེ་ཡང་ང་ཚོ་ཤེས་དེ་ཉག་ཅིག་དེ་འདྲས་འགྲོ་ད་རྒྱུ་དེ་ད་ལས་ཀ་གི་དེའི་ཐོག་ལ་ད་ཡང་ནི་ལོ་མང་པོ་ཕལ་ཆེར་ཟེར་ན་ལོ་50་ཁ་ལྷག་60་ཞིག་ཡིན་མ་གཞི་ད་དེ་འདྲས་ཞིག་ད་སོང་དེ་ལས་དེ་འདྲ་རེད་ལ། རེད་རེད་རེད། ལགས་སོ་ལགས་སོ། བྱས་ཙང་ད་ནག་ཆུ་འདྲ་པོ་ཅིག་བཤད་པ་ཡིན་ན་མི་གྲངས་མང་པོ་ཡོད་རེད་ཟེར་ཨ། མི་མང་པོ་ཡོད་ལ་རེད་རྫོང་གཅིག་ལ། རྫོང་གཅིག་ལ་ད་མི་ཁྲི་8་སོ་9་སོ་དེ་འདྲས་ཡོད་ རེད། རེད་རེད་རེད་རེད། གཙོ་བོ་དེ་བསྟན་ས་དེ་ད་ནག་ཆུ་ལ་ང་སྐད་གྲགས་ཆེ་པོ་ཞིག་དེ་ནག་ཆུ་གི་འབུ་དབྱར་རྩྭ་དགུན་འབུ་འབུ་གྲོང་བསྐོར་གྱི་ཡོད་རེད་ཨ། རེད་ལ། ད་དབྱར་རྩྭ་དགུན་འབུ་གི་ཕ་ས་འབྲི་ དབྱར་རྩྭ་དགུན་འབུའི་ཕ་ས་ཟེར་རེད། ཨོ་འབྲི་རུ་རེད། ཡིན་འབྲི་རུ་ཟེར་དེ་ལ་གཙོ་བོ་དེ་འདི་ཡི་རྗེས་སུ་འབྲི་འདུག་གཡག་དེ་ན་ཡག་མོ་ཡོད་ཀྱི་རེད་དྲན། ཨོ་དེ་ཚོ་དེ་ཚོ་ ཡོད་ལ་རེད། རེད་ལ་རེད། ཤི་དུང་འབྲི་རུ་འབྲི་རུ་ཟེར་རེད་དེ་འབྲི་དེ་ཅི་ཟེར་རེད་ཡིན་ན་དེ། ད་འབྲི་གི་འབྲི་ར་ཤུག་གི་ནང་ལ་ད་སྒོ་ང་སྐྱེས་འོང་ར། དེ་སྒོ་ང་སྐྱེས་འོང་པའི་གི་ནང་ལ་ད་ཚེ་ ལུང་པ་དེ། མི་དེ་ཚོ་ཡར་ཆགས་སོང་ར། ད་ ད་འདི་འབྲི་རུ་ཟེར་རེད། འབྲི་འབྲི་གི་ར་ཅོ་རེད་ཨ། ཨོ་རེད་ཟེར་ན་ར་ཅོ་རེད་མོ་རེད། ར་ཅོ་ དེ་འདྲ་ཡིན་ལེ་ད་ས་ས་ས། དེ་ནི་ཟེར་སོ་ཨ་རེད། དེ་འདྲ་འདྲ་ཡིན་ས་ད་མི་ཁྱེད་སྐད་ཆ་ལ་ཉན་ན་དེ་འདྲ་འདྲ་ཡིན། དེ་ནི་སྤྱིར་བཏང་གི་བཤད་པ་ཡིན་ན་སྤྱིར་བཏང་འབྲི་རུ་དེ་ཁོ་རུ་རོང་པ་གི་ས་ཆ་རེད་དང་འབྲོག་པ་གི་ས་ཆ་རེད། ཞིང་པ་ཞིང་ཅི་ཞིག་ཡོད་རེད། འབྲོག་པ་རེད། དེ་འདྲ་འདྲ་ཤེས་ཆེ་ད་འབྲོག་པ་རེད་ལ། རེད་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 རེད། ད་སྤྱིར་བཏང་ངོ་མ་འདི་ཅི་རེད། ང་ཅི་ཅི་ཟེར་གི་རེད། ད་ལོ་གསར་གི་དུས་ཆེན་ན་དེ་རང་ལ་མི་ས་གི་དེ་རང་ཡོང་འབྲི་རུ་ས་ཆ་ལ་ཁ་རུ་ཅི་ཟེར་གི་རེད། རིག་གནས་ས་ཆ་གཞན་པ་ལ་མེད་རྒྱུ་གི་དེ་རང་དུས་ཆེན་འདྲ་དང་ཡང་ན་གོམ་པ་འདྲ་དང་ཡང་ན་དེ་འདྲའི་ན་དེ་རང་ཁྱད་ཆོས་ཡོད་ས་འབྲི་རུ་ལ་གཙོ་བོ་ཅི་ཡོད་ད། ད་དེ་ཁྱད་ཆོས་ཡོད་ས་ད་རྫོང་གི་ངོས་ལ་ཡིན་ལས་ན་ད་སའི་འབྲི་རུ་རྫོང་གི་དམངས་ཁྲོད་ཀྱི་སྒྱུ་རྩལ་དུས་ཆེན། དབྱར་རྩྭ་དགུན་འབུའི་ཚོང་འདུས་ཚོང་འདུས། ཨོ་དེ་འདྲ་ཆེད་དུ་དུས་ཆེན་ཅིག་ཡོད་རེད་ཨ། དེ་འདྲ་དུས་ཆེན་ཆེ་ཡོད་རེད། ལགས་སོ། ད་དགོན་པ་ཁག་ལ་ཡིན་ན་དགོན་པ་ཁག་གི་དབྱར་གནས་ཡར་འཚོགས་ཏེ་དབྱར་གནས་ཡར་འཚོགས་ཟླ་ངོ་གཉིས་ས་ཙམ་ད་དེ་འདྲའི་རེད་ཟེར་དུས་དབྱར་གནས་འདི་ཕར་གྲོལ་ནས་དགག་དབྱེ་ཚོགས་རྒྱུ་དེ་ཟེར་དུས་ད་དགོན་པའི་གི་ཡང་ཧོར་རྒྱག་འདུག་ནས་ཅི་ཞིག་ཟེར་ནས་མང་ཚོགས་ད་ཞེས་དེ་འདྲ་འོང་ནོག་ཟེར་ཙམ་ད་ཡང་དགོན་པའི་གི་དེ་འདྲའི་བྱེད་སྒོ་སྤེལ་ད་དེ། བྱེད་སྒོ་མང་དག་ཡོད་རེད་ལ། ནང་ཆོས་ཀྱི་དེ་རིང་འབྲི་རུ་གི་སྐད་ནི་སྐད་གོ་བདེ་མོ་འདུག་ཨ། ད་ང་ཚོ་སྐད་དུ་ཕལ་ཆེར་འདྲ་པོ་ན་རེད་འགའ། སྐད་འདྲ་པོ་ རེད་འགའ་རེད། ང་ཚོ་དེ་ཁམས་ཕྱོགས་ཀྱི་ཁམས་སྐད་དང་འདྲ་མོ་འདུག་དབུས་གཙང་གི་སྐད་ལ་གོ་སྐད་ཁྱོད་ཚོ་ཁམས་སྐད་ལ་གོ་སྐད་སྐད་ཚོ་ཡག་མོ་འདུག་ལགས་སོ། སྤྱིར་བཏང་འབྲི་རུ་གི་མི་ལ་ཞིག་ཁྱད་ཆོས་འདྲ་གཙོ་བོ་ཅི་འདྲ་ཡོད་ད། ད་འབྲི་རུའི་མི་ལ་ཁྱད་ཆོས་འདྲ་ཙེ་ད། ཕོ་འདྲ་ཙེ་ན་ད་ཙེ་ཁོང་པ་པོ་ཙེ་འོང་དུས་ཙེ། རྫིག་པོ་ན་ཟོ་གི། རྫིག་པོ་འདྲ་ཙེ་ཟེར་ན་ད་ཙེ་ཧོ་ཟེ་དེ་ཚོ་ཆེ་ཆེ་འདྲ་ཙེ་ཧོང་། ཨོ་ཕུ་རུང་ལ་རིང་པོ་ཡིན་གྱི། དེ་ཚོ་རིང་པོ་འདྲ་ཐན་ཙེ་ཆེ་ན། ད་དེ་འདྲའི་རྫིག་པོ་འདྲ། བཟོ་ལྟ། བཟོ་ལྟ་རྫིག་པོ་འདྲ་ཟེར་འཁྲུག་འདྲ་བོ་རེད། ཡ། ད་བུ་མོ་འདྲ་ཟེར་ན་ཙེ་ཚོར་ད་མཛེས་འདྲ་སོགས་ནི་ད་ཙེ་ལྡེམ་འཇོག་ཟེར་ནས་ལུས་པོ་དེ་ཚོ་ལ་ཆུ་བ་དེ་ཚོ་ད་དེའི་གི་གཞོན་ཤར་ཚོ་ཆུ་དེ་ད་བློ་བཟང་བློ་ཧོ་ད་དེའི་རྒྱན་ཆ་དེ་ཚོ་ད་འོང་དེ་ད་ཙེ་མཛེས་པོ་དེ་འདྲའི་འདྲ་སོང་འདུག་འདྲ་དེ། ད་དེ་འདྲའི་འདྲ་དེ་ཆགས་འདུག་རེད། ད་དེ་ཁོ་ལུགས་སྲོལ་འདྲ་དེ་འདྲ་ཆགས་འོང་དུས་ཞབས་བྲོ་གི་ནང་ལ་དེ་དེའི་གི་བཟོ་ལྟ་འདྲ་དེ་ཚེར་དུ་འོང་འདུག་ལེ་རེད། ལགས་སོ་ལགས་སོ། ངོ་མ། དེ་བོད་ཀྱི་ཚེ་ཉམས་ཟེར་རྒྱུ་ད་བུ་མོ་མཛེས་ཟེར་རྒྱུ་ད་འཁྲབ་དུས་ད་དེའི་དེ་འདྲ་ཡོད་ལ་རེད། འོ་ད་དེ་འདྲའི་བསྟན་པ་རེད་ལ། ད་རེས་ང་ཚོ་ཆེད་དུ་ཁམས་པ་བརྙན་འཕྲིན་ནང་ལ་འཁྲབ་རྒྱུ་གི་བྲོ་དེ་བྲོ་ཅི་འདྲ་ཅིག་བཏང་ཟིག་ཁྱོད་ཚོ། ད་དེའི་བྲོ་དེ་ན་ཤུགས་རུང་གི་བྲོ་ཆེན་ཟེར་ད་རྒན་ལགས་ཀྱིས། ཨ་རེད། རྒན་ལགས་ད་ལོ་ང་ཚོ་ཁམས་པ་བརྙན་འཕྲིན་ནང་ནས་ད་རེ་སྒུག་ཆེན་པོ་བྱས་པ་ཡིན། ནང་ཆོས་འབྲི་རུ་གི་བྲོ་ཅིག་གྲ་སྒྲིག་བྱས་ཡོད་ལ་རེད་ཟེར། དེ་བྲོ་ཅི་འདྲ་ཅིག་ད་ཆ་ལུགས་དེ་ཚོ་ཡག་མོ་འདུག་ཨ། དེ་བྲོ་དེ་རྒན་ལགས་ངོ་སྤྲོད་ཅིག་གནང་དང་། དེ་བྲོ་དེ་ཟེར་དེ་འདི་ཡིན་ན་ད་དང་པོ་ད་སྤྱིར་བཏང་བ་ཞིག་ད་ངས་རྐང་མགོ་ཟེར་དེ་འདྲ་100%ངས་གཡུག་དགོས་ན་གཡུག་ཤེས་ལ་མ་ད་ཡིན་ན་འགྲོ་ཟེར། ད་རྒན་གོག་རྣམས་ཀྱི་དེ་ངག་རྒྱུན་ལ་ཡིན་ཡོང་ནི་ཡིན་ན་ད་དེ་དང་པོ་ཞིག་དགོས་ན་དེ་སྟེང་དེ་སྤྱི་ཚོགས་གྲྭ་གཞུང་ལྷ་མོ་སྤུས་དོན་ཚོ་ནམ་མཁའ་ལ་ཅག་མི་ཡོད་ལ་ཧ་ནི་དེ་ཞིག་ཧར་དུ་ཅི་དང་འཁྲབ་ནི་དེ་ཞིག་ཧར་དུ་འཁྲབ་འོང་ལེ་ཞིག་དེ་ཞིག་ཞུ་གི་ལ་དེ་མོས་ཞིག་དེ་ལྷ་མོ་ཞིག་ལེན་འདུག་འདྲ་ཞིག་དེ་ད་བྲོ་དེ་བྲོ་ཆེན་ཚོ་རྒྱུ་རུ་འཁྲབ་འོང་ལེ་ཞིག་སྐད་ཆ་བྲོ་ཆེན་ཞིག་ཞོག་ལ་དེ་ཞིག་སྐོར་བྲོ་ཟེར་ཁ་འདྲ་དང་ད་དེ་ཞིག་སྤྱི་ཚོགས་ཀྱི་རེད། དེ་འདྲའི་འདྲ་ཕར་དར་ཁྱབ་འདྲ་ཞིག་གཙོ་བོ་གཙོ་བོ་ད་ངས་ཁྱེད་ཕལ་ཆེར་ཁྱེད་ཚོ་གི་བོད་མདོ་དབུས་ཁམས་གསུམ་ཅིག་ནང་འདྲ་ཚེ་རང་ཅག་གི་དེ་གྲོང་ཁྱེར་མང་པོ་ནང་ལ་དེ་ནག་ཆུའི་སྐོར་བྲོ་ནག་ཆུའི་སྐོར་བྲོ་ཚོ་དེ་འདྲའི་དེ་དར་ཁྱབ་རྒྱ་ཆེན་པོ་རེད། དེ་བཞིན་དམངས་ཀྱི་དེ་ད་100%ཐམ་པ་བིར་ཡིན་ཟེར་སོང་ན་ཁ་ཧམ་པ་དཔེ་ཆེ་ས་རེད། ཡིན་ན་ཡང་དེའི་ནང་ལ་60%ཐམ་པ་ནི་ནག་ཆུ་བིར་ཡུལ་གྱི་དམངས་ཀྱི་ཐོག་ལ་ཡ་དར་ཁྱབ་སོང་དེ་རེད་ཤག་རེད་རེད་རེད། དེ་འདྲས་རེད། ད་དངོས་གནས་དྲང་ ངོ་མ་རེད། ངོ་མ་ ད་ངོ་ཚེ་ཨ་ཅག་ནོ་བོ་དོང་ཐོབ་པའི་སྐད་ཆ་ཡིན། ད་རེད་དངོས་གནས་དྲང་གནས་དེ་འདྲས་རེད་ད། ལགས་སོ། ད་དེའི་ཞིག་ཁྱེད་ཚོ་གིས་ད་དེ་རིང་དེ་ཞིག་ཁམས་པ་བརྙན་འཕྲིན་ལས་ཁུངས་ནང་ལ་ཚེ་བྲོ་ཆས་འདི་འདྲ་ཚེ་ཡ། ད་ཁྱེད་ཚོ་གིས་ད་གར་སྟེགས་དང་འཛག་ཞེས་འཁྲབ་ཚེ་བིར་རི་ཞིག་ཡུལ་མི་སྤུན་མཆེད་དགའ་ཉེ་བློ་དཀར་ཚེ་མང་པོ་ཁྲི་ཚོ་བརྒྱད་ཁ་ལག་ཞིག་ཁྱེད་ཚོ་གིས་ཚེ་དགའ་སྤྲོ་ཞིག་འཛུམ་མདངས་གར་སྟེགས་དེ་ལ་འབུལ་ཙང་ཡ་ཁྱེད་ཚོ་གིས་ལེགས་སྐྱེས་དང་མ་སོང་འབུལ་རྒྱུ་བྱུང་བ་དང་སྙིང་དབུས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་ཚོ་ལ་ཧ་ཅང་དགའ་པོ་ཞིག་འབྲི་རུ་ས་ཆ་གི་མང་ཆེ་ཤོས་དེ་མང་ཚོགས་དེ་རེད། དེ་ནས་དམངས་ཁྲོད་ཀྱི་སྒྱུ་རྩལ་ཚོགས་པ་དང་དེ་ནས་ལས་ཁུངས་ཀྱི་ལ་འདི་ར་རྩ་འཛུགས་ཡག་པོ་བྱས། ཆེད་དུ་འདི་འདྲའི་གི་ས་ནག་པོ་འདམ་ལ་འགྱུར་སྤྲིན་དཀར་པོ་ཐལ་ལ་གཏུག་གྲོང་ཁྱེར་ཁྲིན་ཏུའུ་ལ་འོང་ནས་རེད། ང་ཚོ་ཁམས་པ་བརྙན་འཕྲིན་ནང་མཇལ་རྒྱུ་དེ་ངོ་མ་ང་རང་ཡིན་ན་ང་དེ་དགའ་པོ་ཡོད། ད་ང་ཚོ། དྲ་ཐོག་གི་འཇིག་རྟེན། དྲ་ཐོག་གི་གཏམ་རྒྱུད། དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་ཀྱི་གྲོགས་པོ་ཨ་ཁུ་བྱམས་པ་ཡིན། རྣམ་པ་ཚོ་དུས་ལྟར་བྱམས་པ་ལས་མ་ཚབ་པ་དང་པོའི་ཐད་གཏོང་འགྲན་བསྡུར་ལ་གཟིགས་པར་དགའ་བསུ་ཞུ། རེད། དྲ་གྲོགས་ལྷན་རྒྱས། ང་ཚོས་མཉམ་དུ་ཕ་ཡུལ་ཤམ་བྷ་ལ་ཡི་གནམ་སྔོན་པོ་དང་སྤྲིན་དཀར་པོ། ཐང་བདེ་མོ་དང་ཆུ་དྭངས་མོ། རིག་གནས་ཡག་པོ་དེ་དག་འཛམ་གླིང་གི་ཡུལ་གྲུ་སོ་སོ་ལ་ངོ་སྤྲོད་ཞུ་གི། དེ་ཡང་རྒྱ་སེ་གི་སྟོང་ཕྲག་བྱས་ནས་དོ་དགོང་གི་ཤམ་བྷ་ལ་ཡི་མ་ཚབ་པ་བདམས་པའི་ཐད་གཏོང་འགྲན་བསྡུར་གྱི་མཇུག་འབྲས་ནང་དུ་འགྲན་ཞུགས་པ་གཉིས་ཡོད། ཁོང་རྣམ་པ་གཉིས་སུ་ཡིན་གྱི་རེད་ཟེར་ན། དྲ་གྲོགས་མཛེས་མ་བུ་མོ་ཀུན་བཟང་ལགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་བུ་མོ་ཀུན་བཟང་མཚོ་མོ་ཡིན། ངས་ཡིན་གཅིག་མིན་གཅིག་ང་ཚོ་ཕ་ཡུལ་འཛམ་བུ་གླིང་ནང་ངོ་སྤྲོད་ཡག་པོ་ཞིག་ཡིན། ཚང་མས་རྒྱབ་སྐྱོར་བྱེད་རོགས། 宝宝们，我是你们的小昆桑，你们想我了吗？Let's everyone come together to fight this coronavirus pandemic. I wish you guys always be happy and healthy. Peace and love. ལགས་སོ། བུ་མོ་ཀུན་བཟང་ལགས་དགའ་བསུ་ཞུ། འགྲན་ཞུགས་པ་གཞན་ཞིག་ནི་ད་ལོ་དགུང་ལོ་70ལྷག་ལ་ཕེབས་པའི་བོད་ཀྱི་འཁྲབ་སྟོན་པ་གྲགས་ཅན་རྒན་དཔལ་ལྡན་ལགས་རེད། ཨོ་ལགས་སོ། ཡ། རྒན་རབས་རྣམ་པ་ཚོ། ཕ་ཡུལ་བ་ཚོ། ང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྤྲང་པོ་གྲོང་གི་མི་ཡིན། ང་གི་མིང་ན་དཔལ་ལྡན་ཤེས་རབ་རེད། ཐམས་ཅད་བཀྲ་ཤིས་བདེ་ལེགས། ལགས་སོ། རྒན་དཔལ་ལྡན་ལགས། རྒན་དཔལ་ལྡན་ལགས། ཨ་ལེ་བྱམས་པ་ལགས། རྒན་དཔལ་ལྡན་ལགས། ཁྱེད་རང་ཤམ་བྷ་ལའི་མ་ཚབ་པ་བདམས་པའི་ཐད་གཏོང་འགྲན་བསྡུར་ལ་ཞུགས་པར་དགའ་བསུ་ཞུ། ཨོ་ཡ། ཁྱོད་དེ་ཡང་ཅིག་དགོས་རེད། ང་ཁྱོད་ཀྱི་དོ་པོ་རེད། ང་ཧ་གོ་རེད་ཨ། བྱམས་པ་ར་བྱམས་པ་ར། མི་ཡག་པོ། ཁ་བདེ་མོ། ཁྱོད་ད་ཨ། ཨ་ལེ་ཨ་ལེ། ཨོ་ཤ་རྒྱགས་པ། ཨོ་ཨུ་ལི་ཨུ་ལུ་ཨུ་ལུ་ལུ་ལུ། རུ་ཆེ་པོ། ཨོ་ཨ་ན་ཅི་ད་ད། ཕོ་བ་ཨེ་ཆེ་པོ་རེད། ཨ་ལེ། ཁ་ངོ་ན་ན་རེད། ཨ་ཙི། རྒན་དཔལ་ལྡན་ལགས། ཁྱེད་རང་ནོར་སོང་། ང་ལ་ཟེར་ལོ་མ་རེད་ད། ང་ཚོ་རེད། ང་ཚོའི་ཕ་ཡུལ་ཤམ་བྷ་ལ། རེད་རྒན་ལགས། ཤམ་བྷ་ལ་རེད། 哪里四季常青，哪里鸟语花香。 哪里没有痛苦，了你没有忧伤。它的名字叫香巴拉，传说是神仙居住的地方。ད་གོ་ཤེས། ད་ཧ་གོ། ད་ཧ་གོ། ཨོ་ཡ། རེད། དྲ་གྲོགས་ལྷན་རྒྱས། དེ་རིང་གི་ཤམ་བྷ་ལ་ཡི་སྨན་རྩྭ་པ་བདམས་པའི་ཐད་གཏོང་འགྲན་བསྡུར་ལ་འགྲན་རབས་གསུམ་ཡོད། འགྲན་རབས་གསུམ་གྱི་ནང་དུ་དྲ་གྲོགས་ལྷན་རྒྱས་ཀྱིས་འགྲན་ཞུགས་པ་གཉིས་ལ་བསྔགས་བསྟོད་བྱེད་ཚད་ཀྱི་མང་ཉུང་ལ་བལྟས་ནས་རྒྱལ་ཕམ་གྱི་ཐག་གཅོད་དགོས་པ་རེད། ཡ། འགྲན་རབས་དང་པོའི་ནང་དུ་འགྲན་ཞུགས་པ་གཉིས་ཀྱིས་རང་རང་སོ་སོའི་སེམས་ནང་གི་ཤམ་བྷ་ལ་དེ་ངོ་སྤྲོད་བྱེད་ཀྱི་རེད། ཚང་མས་དགའ་བསུ་བྱེད་རོགས། ཡ་གི་དང་པོ་སུ་ཡིན། དང་པོ། བུ་མོ་ཆུང་ཆུང་། ཡ། བུ་མོ་ཀུན་བཟང་ལགས། ལགས་སོ། ཁྱེད་རང་ཡིན་ད། ལགས་སོ། ཤུགས་རྒྱོབ། དམར་པོ་ཁམས་ཀྱི་ཉག་རོང་གི། ཁྱོད་ལ་དགའ་བསུ་ཞུ། དམར་པོ་ཁམས་ཀྱི་ཉག་རོང་། བྲག་ཕུག་དམར་པོའི་ཕ་ས། བྱ་ལ་འདུས་པ་ཕུང་གི་དཔའ་བོ་དཔའ་མོའི་གནས་ཆེན་གནས་ཆེན་ཁ་བ་ལུང་རིང་། རི་བོ་བརྒྱ་ཡི་ཡང་རྩེ། དྭངས་གཙང་གནས་ཆུ་རིང་མོ། ཆུ་བོ་སྟོང་གི་མགོ་ཁུངས། དམར་པོ་ཁམས་ཀྱི་ཉག་རོང་། ཐུགས་རྗེ་ཆེ། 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 ངོ་མ་འཁྲབ་སྟོན་ཡག་པོ་བྱས་སོང་ཨ། རེད། ད་ང་ཚོས་མཉམ་དུ་ཅིག་ལྟ་ཨ། དྲ་གྲོགས་ཚོས་བུ་མོ་ཀུན་བཟང་ལ་བསྔགས་བསྟོད་བྱེད་ཚད་ག་ཚོད་རེད་འགོ་ཅིག་ལྟ། 6163། ཡག་པོ་རེད་ད། ཡ་གི་དཔལ་ལྡན་ལགས། ཁྱེད་རང་གི་སེམས་ནང་གི་ཤམ་བྷ་ལ་དེ་ཅི་འདྲ་ཞིག་ཡིན་ནམ། ང་སེམས་ནང་གི་ཤམ་བྷ་ལ། ང་སེམས་ནང་གི་ཤམ་བྷ་ལ། དེ་གི་པར་ཁང་ཆེ་པོ་ཆེ་པོ་རེད། ང་པར་སྟེང་ཆུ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 ང་རེད། དེ་གི་པར་ཁང་ཕེ་ཡི་དེ་གི་རེད། གི་སངས་རྒྱས་པའི་ཕེ་ཡི་དེ་གི་རེད། སུ་རུ་པད་མའི་ཕེ་ཡི་དེ་གི་རེད། ཁམས་པའི་རི་ནི་ཕེ་ཡི་དེ་གི་རེད། བཀྲ་ཤིས་བདེ་ལེགས། ཨ་ཙི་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 ཨ་ཙི། རྒན་དཔལ་ལྡན་ལགས་ཀྱིས་ངོ་མ་སེམས་ནང་གི་ཤམ་བྷ་ལ་དེ་འཁྲབ་སྟོན་ཡག་མོ་བྱས་སོང་ཨ། ཡག་མོ་བྱས་སོང་། རེད། ད་ང་ཚོས་མཉམ་དུ་རྒན་དཔལ་ལྡན་ལགས་བསྔགས་བསྟོད་བྱེད་ཚད་ག་ཚོད་འདུག་ཅིག་ལྟ་ཨ། ཨོ་ཡ་ཡ། 62869། ཨ་ཙི། ཡག་པོ་འདུག་རྒན་དཔལ་ལྡན་ལགས་ཁྱེད་རང་མང་འདུག་ག་མུ་མཐུད་ནས་ཤུགས་རྒྱོབ། ཡ་བུ་མོ་ཀུན་བཟང་ལགས་ཤུགས་རྒྱོབ་ཨ། ལགས་སོ། རེད། དྲ་གྲོགས་ལྷན་རྒྱས། ཤམ་བྷ་ལ་ཡི་སྨན་རྩྭ་པ་བདམས་པའི་ཐད་གཏོང་འགྲན་བསྡུར་གྱི་འགྲན་རབས་གཉིས་པ་གི་ནང་དུ། འགྲན་ཞུགས་པ་གི་གཉིས་ཀྱིས་རང་ཉིད་ཀྱི་སྒྱུ་རྩལ་གྱི་འཁྲབ་སྟོན་བྱེད་དགོས་རེད། ཡ། དང་པོ་སུ་ཡིན། དང་པོ། ང་། རེད། ཁོ་ཡིན་ཟེར། ཡ། ལགས་སོ། ཁྱོད་ཀྱིས་ཅི་འཁྲབ་སྟོན་བཟོ་ལེ། ང་ཁྱི་ལེན། ཁྱོད་ཅི་བྱས་ན་ང་ཁྱི་ལེན་ཨ་ནི། ཨ་ཙི། ངས་ཅི་བྱས་ན་ཁོས་དོན་འཁྲབ་ཟེར། ཨོ་ཡ། དེ་ཐུགས་རྗེ་རེད། ཨ་དེ་རེད། རྒན་དཔལ་ལྡན་ནི་འཁྲབ་སྟོན་པ་གྲགས་ཅན་ཡིན་དུས་མི་འཁྲབ་དགོས་ན་འདྲ། སྲོག་ཆགས་གཞན་པ་ཅི་འཁྲབ་དགོས་ན་སྣང་དོགས་ཡོད་མ་རེད་ཟེར། དེས་ན་དེ་རིང་ཁོ་ལ་དཀའ་ལས་ཅིག་གཏོང་དགོས་ད། ཁ་རོ་ཅི་འཁྲབ་ཅི། ཡ་རྒན། ཞྭ་དེ་ཕོ་ཅིག་འཁྲབ་དང་། ཞྭ་དེ་ཕོ་ཅིག་འཁྲབ། འཁྲབ་ཐུབ་ཀྱི་མ་རེད་པ། གོ། ད། ཞྭ་དེ་ཕོ་ཞྭ། ཨོ། ཡག་མོ་འདུག་ཡག་མོ་འདུག་ཡག་མོ་འདུག་ཨ་ཙི། ངོ་མ་ཞྭ་དེ་ཕོ་ཡག་མོ་ཅིག་འཁྲབ་སོང་། ད་ཅི་འདྲ་ཅིག་འཁྲབ་དགོས་ཀྱི། དཀའ་མོ་ཅིག་འཁྲབ་ཀྱི་དགོས་ད། བྱ་གོག་ཅིག་འཁྲབ་ཀྱི་ན། རེད། ཡ་ཙི། ཡ་རྒན་ལགས་བྱ་གོག་ཅིག་འཁྲབ་དང་། དགའ་སྡུག་མེད་ད་ཨ། ཐམས་ཅད་ཨུ་ཀ་ཐེ་ཀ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 ་ཨུ་འདྲ་འདུག་ཨོ་འདྲ་པོ་འདུག་འདྲ་པོ་འདུག་ད་བྱ་འཁྲབ་དགོས་ན་སྣང་དག་མི་འདུག་མི་འཁྲབ་དགོས་ན་ནི་སྣང་དག་དགོས་ལེ་མ་རེད། དེས་ན་ཅི་འཁྲབ་ཀྱི་དགོས་ལེ་རེད། རེད། ང་ཚོའི་གི་ཨ་མྱེས་དེ་ཅིག་འཁྲབ་བཅུག་ན། རེད། བེའུ་ཅིག་འཁྲབ་ན། རེད། ཨ་ཁུ་སྤྲེའུ་དེ་ཅིག་འཁྲབ་ད་འཁྲབ་ཤེས་ཀྱི་རེད། ཕལ་ཆེར་འཁྲབ་ཐུབ་ཀྱི་མ་རེད། ཨ་ཁུ་སྤྲེའུ། ནི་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 ད། ཨ་ཁུ་སྤྲེའུ། ཨོ་ཨོ། ཨ་ཙི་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 ཨ་ཙི། ངོ་མ་ཧ་ལས་པ་ཡག་པོ་རེད། དགུང་ལོ་70་ཁ་ལ་རེད་ད། ད་རུང་ཕོ་གསར་སྟག་འདྲ་བ་རེད་འདུག་ཨ། ངོ་མ་ཡག་པོ་རེད། ཡ། བུ་མོ་ཀུན་བཟང་ལགས། ལགས་སོ། ད་ཁྱེད་རང་གིས་ཅི་འཁྲབ་སྟོན་བྱེད་ལེ། ང་རྒྱ་གར་གཞས་ཅིག་འཁྲབ་ན། རྒྱ་གར་གྱི་གཞས། ཡ། ཤུགས་རྒྱོབ། ལགས་སོ། ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། ཨ་ཙི་ཨ་ཙི་ཨ་ཙི། བུ་མོ་ཀུན་བཟང་ལགས་ཀྱིས་རྒྱ་གར་ཞབས་བྲོ་ཡག་མོ་ཅིག་འཁྲབ་སོང་ཨ། ད་གོང་དུ་འགྲན་ཞུགས་པ་གཉིས་ཀྱིས་འཁྲབ་སྟོན་བྱས་ཚད་ལ་དྲ་གྲོགས་ཚོས་བསྔགས་བསྟོད་བྱས་ཚད་མང་ཉུང་ཅིག་ལྟ་དང་། ཡ། རྒན་དཔལ་ལྡན་ལགས་ལ། 4.32། ཡ། བུ་མོ་ཀུན་བཟང་ལགས་ལ་ཅིག་ལྟ། 4.5536། ཨ་ཙི། ཚང་མ། བུ་མོ་ཀུན་བཟང་ལགས་མང་འདུག་ཨ་རྒན་ལགས། ཐུགས་རྗེ་ཆེ། ཧ་ལས་པ་ཡག་པོ་རེད་ད། ཨ་ལས་ད། དེ་ནས་ལ་མ་རེད་ཨ། ཅི་བྱས་ན། ང་དེ་རེད་ཆང་རེད་ལ་ཡིད་ཚེ་ཨ་ཀི་ཙི་བོ་ཡིད་ཚེ་ཤ། ཨ་ལས་དཀའ་མོ་རེད་ན་ང་དེ་དཀའ་མོ་རེད། ཏོ་གི་ཅི་ཅི་ཅི་ཆ་ན་དེ་ནི་ཐོག་ལ་འགྲོ་ས། ང་དེ་མང་པོ་ལས་ཐད་ད་ཨ་ན་ཞོ་ཞོ་འགྲོ། དེ་ནས་ལ་མ་རེད། དེ་ནས་མ་རེད། རྒན་ལགས། རྫུན་མ་ལ་མི་ཚང་མ་དགའ་རེད། ཁོ་གི་ཅི་བཤད་རེད། ཁོ་གི་ཨ་ཙི་ད་སེ་དཀའ་མོ་རེད། ཡ། བུ་མོ་ཀུན་བཟང་། ལགས། ཁྱེད་རང་གི་རྫུན་དེ་ཡ། རྒན་དཔལ་ལྡན་ལགས། རང་སྤོ་ལོ་རྒན་པོ་ཆགས་ཚར་རེད། ང་བུ་མོ་ལོ་ཆུང་ཆུང་རེད། རྒྱུ་མཚན་དེའི་རེད་ལགས། ཨ་ལེ་ཅི་བཤད་རེད། ང་ལ་རྒད་པོ་རེད། ལོ་ཆེ་པོ་རེད། རེད། ལོ་ཆེ་པོ་དང་ཨ་འདྲ་བཞག་ཤོག་བཞག་དེ་མ་རེད། ཨ་ལེ་ཁྱོད་ལོ་ཆུང་ཆུང་རེད། ལོ་ཆུང་ཆུང་རེད། ལྟ་ཤོག་འགྲོ་རེད། དེ་མ་རེད་མ་རེད། ནི་ལ་མ་རེད་ཨ། རྒན་ལགས། ཨ་ལེ་ཅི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 ་ལེ་ལ་རེད་ཨ། རྒན་དཔལ་ལྡན་ལགས། རྒན་དཔལ་ལྡན་རང་དྲན་གྱི་འདུག་གས། ལོ་10་གི་སྔོན་ལ་རྒན་ལགས་ཕ་ཡུལ་ལ་འཁྲབ་སྟོན་བྱེད་ག་ཕེབས་དུས་ང་ད་དུང་བུ་མོ་ལོ་ཆུང་ཆུང་རེད། དེ་དུས་ནི་རྒན་ལགས་ང་ལ་བུ་མོ་སློབ་སྦྱོང་ཡག་པོ་བྱེད་ཤོག་ཨ། རྗེས་མ་ལོ་ཆེན་པོ་ཆགས་ཚར་ན་ཕ་ཡུལ་ཞབས་ཞུ་ཡག་པོ་བྱེད་དགོས་རེད་ཅེས་བྱས་གསུངས་ཡོད་རེད། དེ་དུས་ནས་བཟུང་རྒན་ལགས་ནི་ངའི་སེམས་ནང་གི་དགེ་རྒན་ལྟ་བུ་ཅིག་ཡིན། ཨ་ལེ། ད་ང་ཧ་གོ། ཁྱོད་གསང་འཁོན་ཨེ་རེད། འཁོན་གསང་རྒན་ལགས། ཨོ་ཧ་གོ་ཧ་གོ། གསང་འཁོན། ཤམ་བ་ར། ད་ང་འཁོན་གསང་གི་དགེ་རྒན་ཡིན། ཨ་ཙི། སྤྲོ་མོ་ཡིན་སྲིད་གོ། ཡ་ཡ་ཡ། ཤམ་བ་ར། བུ་མོ་ཁྱོད་ཆ་ལ་ཅི་བྱེད། ང་ལ་ངོ་ཅི་བྱེད་ཨ་རེད། ཨ་ཙི། ཁྱོད་དགེ་རྒན་ལ་ངོ་ཞིག་བྱེད་དགོས་ཨ་རེད། ཨོ་ཡ་དེ་རེད། ཡ། ངས་ཟེར་ཡོང་ཨ། ན་དང་པོ། བུ་མོ་ཀུན་བཟང་ལགས། ལགས། རྒན་ལགས་ཀྱིས་ཁྱེད་རང་གི་ཤུགས་རྒྱོབ་ཟེར། ལགས་སོ་རྒན་ལགས། རྒན་དཔལ་ལྡན་ལགས། སེམས་ཁྲལ་བྱེད་དགོས་མ་རེད། ངས་100%་ཤུགས་རྒྱག་བྱས་ཨང་དང་པོ་ལེན་གྱི་ཡིན། རྒན་ལགས་རང་ཡང་ཤུགས་རྒྱག་ཨ། དེ་མ་རེད། ཨ་ལེ། ཤམ་པ། ཅི་བྱེད་རེད། དེ་མ་རེད། ལ་དགོངས་དག་དགོངས་དག་དགོངས་དག་རེད། དྲ་གྲོགས་ལྷན་རྒྱས། ཤམ་བྷ་ལའི་མ་ཚད་པ་བདམས་པའི་ཐད་གཏོང་འགྲན་བསྡུར་གྱི་འགྲན་རིམ་གསུམ་པ་ད་ལྟ་དངོས་སུ་འགོ་བརྩམ་གི་ཡིན། འགྲན་རིམ་གསུམ་པ་དང་པོ་སུ་ཡིན། དང་པོ་རྒན་ལགས་ཡིན། ཡ། རྒན་ལགས་ཁྱེད་ལ་ངོ་ཤེས་བྱས། ཡ་ཁྱེད་རང་ཡིན་ཟེར། ང་། ང་ཐང་ཆེན་ལས་ཚད་ལ། རྒན་ལགས་འཁྲབ་རྒྱུ་ཡོད་ས་མ་རེད། ཆི་ལས་དགོས་ལ་ཆི། ཤམ་བྷ་ལ། ཁྱོད་ང་ལ་རོགས་པ་བྱེད་རོགས། ཁྱོད་རོགས་པ་ཅི་བཟོ་དགོས་རེད། ཨོ་ཡ། ང་གཉིས་ཁ་ཆེ། ཡ། ང་གཉིས་ཁ་ཆེ། ཡ་ཡ་ཡ་ཡ། ཚེ་འདི་བཟོ་དགོས་རེད། ཡ། མ་རེད། ཁྱོད་ཡ་རེད་གོ་རེད། ད་ཁྱོད་ལོས་ལ་གཅིག་གཉིས་གསུམ། ཨོ་ཡ། ཨོ་རེ་ལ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 ་དང་རེ་ཡ། ཁོ་རེ་ལ་ཐ་ལ་ཐ་ལ་ཐ་ལ་དང་རེ་ཡ། ཁོ་རེ་ས་འདི་ས་ངོ་མ་ཞིག་དང་ན་ཡ། ཁོ་རེ་ས་ཤུ་སི་ཡོག་གི་ཁ་མདོག་དང་རེ་ཡ། EQ Music. EQ Music. ལོ་གསར་བཀྲ་ཤིས་བདེ་ལེགས་བདེ་ལེགས་ཉི་མ་བཀྲ་ཤིས་ཤོག་ད་ནི་གྲོགས་པོ་ཚང་མ་ལ་གཞས་དང་དགའ་སྐྱིད་མཆོད་པ་ཡོད། རྣམ་པ་གསར་བའི་ཕ་ཡུལ་ལ་སྨོན་ལམ་རྒྱ་མཚོ་ཆེ་བ་ཡོད། Everybody put your hands up, let's get it up. ཁ་རིར་དཀར་པོ་སྤྲིན་དཀར་པོ། ཁམས་པ་དཀར་པོ་གུ་དཀར་པོ། འོ་མ་དཀར་པོ་གཟི་དཀར་པོ། སེམས་པ་དཀར་པོ་ལམ་དཀར་པོ། ཁ་རིར་དཀར་པོ་སྤྲིན་དཀར་པོ། ཁམས་པ་དཀར་པོ་གུ་དཀར་པོ། འོ་མ་དཀར་པོ་གཟི་དཀར་པོ། སེམས་པ་དཀར་པོ་ལམ་དཀར་པོ། ཨ་ལ་ལ་ཡེ་ལེ་ལུ་རེ་ཡ། ཐ་ལ་ངོ་གི་མགོ་ལོ་རེ་ཡ། ང་འདྲ་ང་ངོ་མ་ཤེས་ན་འཛམ་གླིང་གེ་སར་རྒྱལ་པོ་ཟེར་ཡ། ལུ་ཀོ་ན་ན་བའི་ཕ་རོ་ཆེ་ཡ། མ་གོ་ལ་ལ་འདེ་བ་མེད་ཡ། ཁྱེད་རང་ཐུགས་ལ་དེ་ལྟ་ཤོག་ཁྱེད་རང་ཐུགས་ལ་དེ་ལྟ་ཤོག་ཡ། ངོ་མ་རྗེས་ལུས་རྣམ་པ་དང་ད་རྗེས་རྡོ་ཆེ་ན་ཡང་། འཛམ་གླིང་གོང་ཁ་འཇིགས་པ་ལ་ད་དུང་ང་ཚོ་འབད་པ་ཞུ། ཐམས་ཅད་དགའ་བའི་བཀྲ་ཤིས་ཤོག་ཐམས་ཅད་ནད་མེད་བཀྲ་ཤིས་ཤོག་ཐམས་ཅད་འཕེལ་བའི་བཀྲ་ཤིས་ཤོག་ཐམས་ཅད་དགེ་ལེགས་བཀྲ་ཤིས་ཤོག་ཐུགས་རྗེ་ཆེ། ཚང་མ་ཐུགས་རྗེ་ཆེ། ཡ་ཡ་ཡ་ཡ། ངོ་མ་གཅིག་ལས་གཅིག་ངར་མོ་རེད་ཨ། ངོ་མ་གཅིག་ལས་གཅིག་ངར་འདུག་རེད། ད་ཤམ་བྷ་ལ་མ་ཚར་བར་བསྡོམས་པའི་ཐད་གཏོང་འགྲན་བསྡུར་གྱི་མཇུག་འབྲས་དེ་གི་འགྲན་རིམ་གསུམ་དེ་ཚར་སོང་ཨ། ད་ང་ཚོའི་དྲ་གྲོགས་ཚོ་གི་མངའ་སྡེ་གཞན་ཚོ་གི་མང་ཉུང་ཅིག་ལྟ་དགོས། ལགས་སོ། རེད། དྲ་གྲོགས་ལྷན་རྒྱས། ཤམ་བྷ་ལའི་མ་ཚར་བར་བསྡོམས་པའི་ཐད་གཏོང་འགྲན་བསྡུར་གྱི་མཇུག་འབྲས་ལས་ཨང་དང་པོ་ཐོབ་མཁན་ནི། རྒན་ལགས། དེ་ཚོ་ཞུ་རོགས་གྱིས། རྒན་དཔལ་ལྡན་ལགས། གཞན་ཕན་གྱི་མ་ཚང་པ་ལས་ཀ་འདི་ང་ཚོ་སྙིང་བསྡུས་བྱས་ན་ག་འདྲས་འདུག་ཡ་ཡ་ཡ། ཁོང་ཚོ། ཁྱོད་ཆུ་བོ་རེད་དེ་ག་ཁྱོད་ད་ཁྱོད་ཀྱི་དགེ་རྒན་ད་ལོ་ཆུ་བོ་རེད་ཨ། ཁྱོད་ལས་ན་ལ་ལས་མི་ཆགས་ད། ཁྱོད་ལོ་ཆུང་ཆུང་རེད། ཁྱོད་ནི་ལ་ཨ་ནུ་རེད། ཅི་བྱས་ན། འགྲན་གླེང་ཁྱོད་རང་ཚོ་གི་ཡིན། རྒན་ལགས། 您看，我的点赞数是884886。 ཨོ་ཡ། ད་རེད། 前不久，中国和尼泊尔两国共同向世界宣布了，珠穆朗玛峰的最新高程是8848.86米，这就是一座新的高峰，需要我们携手攀登。 དེ་རེད། རེད། ཏག་ཏག་རེད། ད་རྒན་དཔལ་ལྡན་ཡིན་ན་རེད། བུ་མོ་ཀུན་བཟང་ན་ཡིན་ན་རེད། འདི་བཞུགས་ཀྱི་དྲ་གྲོགས་ཚང་མ་ཡིན་ན་རེད། ང་ཚོས་མཉམ་དུ་ཕ་ཡུལ་ཤམ་བྷ་ལ་ཡི་མ་ཚར་བ་ཡག་པོ་བྱས་ན་ཅི་འདྲ་རེད། ཏག་ཏག་རེད།